The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་3་པའི་ཚེས་30་དང་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་8་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་དམ་པ་ནཱ་ར་སིམ་ཧ་རའོ་དེ་ཉིད་ཀྱིས་རྗེས་དྲན་གཟེངས་རྟགས་ཤིག་འབུལ་ལམ་ཞུས་པའི་གནས་ཚུལ་དང་། ཡང་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་རྒྱུའི་རེ་གཞི་ཇེ་བཟང་དུ་ཕྱིན་པར་ལྟོས་མེད་ཀྱིས། ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་ར་ཧྥ་མངའ་ཁུལ་གྱི་ཐོག་ལ་དྲག་རྒོལ་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཟླ་བ་6་ཙམ་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་རྣམ་གཉིས་ཀྱིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་དམ་པ་ནཱ་ར་སིམ་ཧ་རའོ་མཆོག་གིས་རྗེས་དྲན་གྱི་གཟེངས་རྟགས་དེ་དེ་རིང་ཕྱི་ཟླ་5་པའི་ཚེས་8་ཀྱི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འབུལ་ལམ་ཞུས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། པི་ཝི་ནཱ་ར་སིམ་ཧ་རའོ་ཁོ་རང་ཚོ་ཚོགས་པ་ཅིག་ཡོད་རེད། ཕའུན་ཌེ་ཤན་ཅིག་དེ་ཁོ་ཚོ་ད་རེས་ཚོགས་མི་ཁོ་ཚོ་མི་དྲུག་བདུན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་ཅིག་ཕུལ་ཡ་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་དམ་པ་ནཱ་ར་སིམ་ཧ་མཆོག་གི་རྗེས་དྲན་གཟེངས་རྟགས། པི་ཝི་ནཱ་ར་སིམ་ཧ་རའོ་མེ་མོ་རི་ཡལ་ཨེ་ཝར་ཌི་ཞེས་པ་དེ། སྲིད་བློན་དམ་པའི་རྗེས་དྲན་ཐེབས་རྩའི་སྐུ་ཚབ་ཚོགས་ཆུང་གིས་ཕྱི་ཟླ་5་པའི་ཚེས་8་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འབུལ་ལམ་ཞུས་གནང་ཡོད་པ་རེད། To all the problem. ང་རང་ཚོ་ཚང་མས་དཀའ་ངལ་ཡོད་ཚད་གཞན་གྱི་ཐོག་ལ་ཡ་ལ་གཡུག་རྒྱུ་མེད་པ་རེད། ང་རང་ཚོས་རང་ཤེད་དམ་རང་གཅེས་པར་འཛིན་པའི་བློ་འདི་དཀའ་ངལ་ཚང་མའི་རྒྱུ་རྐྱེན་དེ་ཆགས་ཀྱི་ཡོད་པ་རེད། སོང་ཙང་ང་རང་ཚོས་རྣམ་དཔྱོད་དང་ལྡན་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། དེ་བཞིན་ད་རེས་ཀྱི་གཟེངས་རྟགས་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་དོན་སྐོར་ལ། आज जो भारत सरकार ने རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ནཱ་ར་སིམ་ཧ་མཆོག་གིས་འཛམ་གླིང་སྤྱི་དང་བྱེ་བྲག་ཏུ་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་ཆེད་དུ་ཕྱག་ལས་གནང་བར་ངོས་འཛིན་དུ་དམ་པ་ཁོང་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རཏ་རཏ་ན་འབུལ་ལམ་ཞུས་ཡོད་པ་རེད། འདི་ནི་སྐབས་དེ་དུས་ནཱ་ར་སིམ་ཧ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་པ་ཆེན་པོ་ཡོད་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། དེ་འདྲ་སོང་ཙང་དེ་རིང་དམ་པ་ཁོང་གི་གཉེན་ཉེ་འབྲེལ་ལྟོས་བཅས་ཁག་ཅིག་དང་འབྲེལ་ཡོད་ཁག་ཅིག་བཅས་འདིར་ཆེད་དུ་བཅར་ཏེ། ༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་ཆེ་བསྟོད་སླད་དུ་གཟེངས་རྟགས་འདི་ཕུལ་བར་བཅར་བ་ཡིན། ང་ཚོས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་སྤྲོ་པོ་ཡོང་བའི་སྨོན་འདུན་ཡང་ཞུ་རྒྱུ་ཡིན་ལ། དེ་དང་སྦྲགས་ང་ཚོ་ཡང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་སྐྱབས་འཇུག་ཆེད་དུ་བཅར་བ་ཞིག་ཀྱང་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། དེ་བཞིན་སྲིད་བློན་དམ་པ་ཁོང་གི་ཚ་བོ་པི་ཝི་སྐུ་ཞབས་ལགས་ཀྱིས། गुरु जी और नरसिम्हा राव जी का बहुत माने गहरा रिश्ता है। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནཱ་ར་སིམ་ཧ་མཆོག་རྣམ་གཉིས་ལོ་མང་ནས་ཐུགས་འདྲིས་ཆེན་པོ་ཡོད་པ་རེད། འཛམ་གླིང་འདིའི་ནང་ཞི་བདེ་ཞེས་བརྗོད་སྐབས། ༸གོང་ས་མཆོག་གི་མཚན་དེ་ཐོན་གྱི་ཡོད་པ་རེད། ནཱ་ར་སིམ་ཧ་མཆོག་ཀྱང་༸གོང་ས་མཆོག་གི་དགོངས་གཞི་ལ་ཡིད་ཆེས་ཡོད་པ་རེད་ལ། ཁོང་གི་དགོངས་གཞི་དེ་དག་དར་སྤེལ་གཏོང་གནང་མཁན་ཞིག་ཀྱང་ཡིན་པ་རེད། དེང་སང་འཛམ་གླིང་ནང་དམག་འཁྲུག་མང་པོ་ཞིག་བྱུང་དང་འབྱུང་བཞིན་པའི་དུས་ཚོད་འདིར། རྒྱ་གར་ལ་རྒྱལ་ཁབ་གཞན་ཚོར་མིག་དཔེ་སྟོན་ཐུབ་པའི་དམིགས་བསལ་གྱི་ནུས་པ་ལྡན་ཡོད་པ་རེད། སོང་ཙང་༸གོང་ས་མཆོག་ནི་ཞི་བདེའི་མཚོན་རྟགས་ཤིག་རེད་ལ། ང་ཚོ་ཚང་མས་༸གོང་ས་མཆོག་གི་དགོངས་གཞི་ལྟར་དུ་བསྒྲུབ་རྒྱུའི་འབད་བརྩོན་བྱེད་དགོས་ཅེས་གསུངས་གནང་སོང་། གཞི་རྩའི་ནཱ་ར་སིམ་ཧ་རྗེས་དྲན་གཟེངས་རྟགས་དེ་བཞིན་རྒྱ་གར་གྱི་སྲིད་བློན་སྐབས་དགུ་པ་ནཱ་ར་སིམ་ཧ་མཆོག་གི་མཛད་རྗེས་ལ་གུས་བཀུར་ཞུ་ཆེད་དུ་སྲིད་བློན་དམ་པ་ཁོང་གི་མཚན་ཐོག་ཏུ་དྲན་གསོའི་ཐེབས་རྩ་གསར་འཛུགས་གནང་སྟེ། ཐེབས་རྩ་དེས་སྤྱི་ཚོགས་ཀྱི་བདེ་དོན་དང་འགྲོ་བ་མིའི་རིགས་ལ་དམིགས་བསལ་གྱི་ཞབས་འདེགས་ཞུ་གནང་མཁན་གྱི་སྐྱེ་བོར་རྗེས་དྲན་གཟེངས་རྟགས་དེ་ཕུལ་སྲོལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ད་ལྟ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ར་ཧྥའི་ནང་ལ་བཙན་རྒོལ་ཞིག་བྱེད་རྒྱུའི་འཆར་གཞི་འདིའི་རྒྱབ་ལྗོངས་ཀྱི་འོག་ལ་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་ཞིག་ཡོང་རྒྱུའི་རེ་གཞི་དེ་ཇེ་བཟང་དུ་ཕྱིན་པའི་གནས་ཚུལ་ཐོན་ཡོད་པ་དང་། ད་ག་ནང་བཞིན་མངའ་ཁུལ་གྱི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཟི་རལ་གྱི་འགོ་ཁྲིད་དང་མཉམ་དུ་ཞལ་པར་བརྒྱུད་ནས་བཀའ་མོལ་གནང་ཡོད་ཀྱང་། ཨ་མི་རི་ཀའི་གཞུང་གིས་ཨི་ཟི་རལ་ལ་གོ་མཚོན་ཁག་ཅིག་མཁོ་སྤྲོད་བྱ་རྒྱུ་དེ་དག་རེ་ཞིག་ངང་འཐེན་གནང་ཡོད་པ་དེ་ནི། མཐུན་ཕྱོགས་རྒྱལ་ཁབ་འདི་ལ་སྲིད་དོན་གྱི་བརྡ་འཕྲིན་ཞིག་ཀྱང་ཡིན་པ་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་དགག་བྱ་གནང་བཞིན་པ་དེ་དག་ལ་ལྟོས་མེད་ཀྱིས་ཨི་སི་རལ་གྱིས་གྷ་ཛའི་ལྷོ་ཕྱོགས་སུ་མི་ཚོགས་ཆེ་བའི་གྲོང་ཁྱེར་ར་ཧྥའི་ཐོག་ལ་ས་ཐོག་ནས་དྲག་རྒོལ་ཤུགས་ཆེ་བྱ་རྒྱུའི་སྔོན་བརྡ་ཞིག་བཏང་བའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་ཉེར་ཡོད་པའི་གནས་ཚུལ་ཐོན་པ་དེ་དང་དུས་མཉམ་དུ། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཇོར་ཌན་གྱི་རྒྱལ་པོ་དང་ལྷན་དུ་སྐུ་སྒེར་གྱི་ལྷན་འཛོམས་ཤིག་གནང་བ་དེའི་ཐོག་ལ་ཡང་གྷ་ཛའི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་རྒྱལ་དོན་སྲུང་སྐྱོབ་མགྲིན་ཚབ་པས་ཨ་མི་རི་ཀའི་དགོངས་གཞི་དེ་དག་ནི་ཁ་གསལ་རེད་ཅེས་གསུངས་ཡོད་པ་རེད། We want to get these hostages out. ང་ཚོའི་དགོས་འདུན་གཙོ་བོ་དེ་ནི་གཏའ་མ་ལ་བཙན་ཁྲིད་བྱས་པ་རྣམས་གློད་གྲོལ་ཡོང་རྒྱུ་དང་། གཟའ་འཁོར་6་གི་རིང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་བྱེད་ཀྱི་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཁེ་ཕན་གྱི་རོགས་རམ་དེ་དག་ཇེ་མང་དུ་གཏོང་རྒྱུར་རེ་འདུན་བྱེད་ཀྱི་ཡོད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨི་ཇིབ་དང་ཁ་ཐར་གྱི་བར་ཞུགས་གྲོས་འགྲིག་པ་ཚོས་མེ་འཕེན་མཚམས་འཇོག་གི་གྲོས་གཞི་ཞིག་བཏོན་པ་འདི་ལ་ཧ་མ་སི་ཀྱིས་མོས་མཐུན་བྱས་ཡོད་པའི་གནས་ཚུལ་ཐོན་པའི་རྗེས་ལ། གྷ་ཛའི་ནང་ལ་མི་མང་ཚོས་དགའ་ཚོར་ཆེན་པོས་དགའ་སྟོན་བྱེད་རྒྱུའི་དུས་སྐབས་ཐུང་ངུ་ཞིག་བྱུང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱིས་ར་ཧྥའི་ནང་ལ་ས་ཐོག་དྲག་རྒོལ་བྱེད་རྒྱུའི་གོང་དུ། གྲོང་ཁྱེར་ར་ཧྥའི་གྲོང་མི་ཚོ་ལ་ར་ཧྥའི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ཉེན་གཡོལ་བྱེད་དགོས་པའི་བརྡ་ཁྱབ་ཅིག་བཏང་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱིས་བརྙན་པར་ཞིག་ཕྱིར་བསྒྲགས་བྱས་པ་འདི་དག་ལ་གཞིགས་ན། ཨི་སི་རལ་གྱི་ལྕགས་ཁྲབ་དམག་འཁོར་དེ་དག་གྷ་ཛའི་ཕྱོགས་ཀྱི་ར་ཧྥའི་ས་མཚམས་ཁུལ་དུ་འགྲུལ་སྐྱོད་བྱས་ཏེ། ཨི་སི་རལ་གྱི་དཔུང་དམག་རྣམས་ཀྱིས་ས་ཁུལ་དེར་རྒྱལ་དར་སྒྲེང་འཛུགས་བྱས་པའི་རྗེས་ལ། ར་ཧྥ་ས་མཚམས་འགག་སྒོ་དེ་ཁོང་ཚོའི་དབང་འཛིན་འོག་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཧ་མ་སི་ཀྱི་འགོ་ཁྲིད་ཚོས་མེ་འཕེན་མཚམས་འཇོག་གི་གྲོས་གཞི་དེ་ལ་ཁོང་ཚོས་མོས་མཐུན་བྱས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཁ་སང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས། ཧ་མ་སི་ཀྱི་ཕྱོགས་ནས་མེ་འཕེན་མཚམས་འཇོག་གི་གྲོས་འཆར་གསར་ཤོས་འདི་ཡིས། ཨི་སི་རལ་གྱི་དགོས་འདུན་གྱི་ཆ་རྐྱེན་གཙོ་བོ་དེ་དག་འགྲུབ་ཀྱི་མི་འདུག་ཅེས་གསུངས་ཡོད་པ་རེད། དེ་འདྲ་ཡིན་ཙང་ངས་ཨི་ཇིབ་ཏུ་ཆེད་གཏོང་བྱས་པའི་ང་ཚོའི་སྐུ་ཚབ་ཚོ་ལ། ང་ཚོའི་མི་སེར་བཙན་ཉར་འོག་ཡོད་པ་རྣམས་གློད་གྲོལ་དང་། ཨི་སི་རལ་རྒྱལ་ཁབ་ཀྱི་བདེ་འཇགས་འགན་སྲུང་བྱེད་རྒྱུའི་ཆ་རྐྱེན་གཙོ་བོ་དེ་དག་དམ་འཛིན་བྱེད་དགོས་པའི་ལམ་སྟོན་བྱས་ཡོད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་སི་རལ་གྱིས་གྲོང་ཁྱེར་ར་ཧྥའི་ཐོག་ལ་བཙན་རྒོལ་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་བཞིན་དུ། ཨི་སི་རལ་དང་ཧ་མ་སི་ཀྱིས་མེ་འཕེན་མཚམས་འཇོག་ཞིག་གི་ཐོག་ལ་མོས་མཐུན་བྱ་རྒྱུར་སྲིད་དོན་གྱི་སྙིང་སྟོབས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། We are at a decisive moment. པེ་ལེ་སི་ཐན་དང་ཨི་སི་རལ་གྱི་མི་མང་གཙོས་པའི་མངའ་ཁུལ་ཡོངས་ཀྱི་ལས་དབང་དེ་ཐག་གཅོད་བྱེད་པའི་དུས་སྐབས་གལ་ཆེན་ཞིག་ཏུ་ང་ཚོ་སླེབས་ཡོད་རེད། ཨི་སི་རལ་གཞུང་དང་ཧ་མ་སི་ཀྱི་འགོ་ཁྲིད་ཚོའི་དབར་ལ་གྲོས་མཐུན་འདི་ནི་གྷ་ཛའི་ནང་ལ་པེ་ལེ་སི་ཐན་གྱི་མི་མང་དང་བཙན་ཁྲིད་བྱས་པ་རྣམས་ཀྱི་ནང་མི་ཚོས་བཟོད་ཐབས་བྲལ་བའི་དཀའ་སྡུག་གི་གནས་སྟངས་དེ་དག་སེལ་ཐབས་སུ་གལ་ཆེན་པོ་རེད། མངའ་ཁུལ་འདི་དང་འཛམ་གླིང་ཡོངས་ཀྱིས་གོ་སྐབས་འདི་བློས་གཏོང་བྱ་ཐབས་ཡོད་མ་རེད། དེའི་བར་ན་རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛའི་ཐོག་ལ་གཏོར་རྒོལ་བྱས་པའི་རྗེས་སུ་མི་མང་རྣམས་ཀྱིས་ཁང་པའི་ཞིག་རོ་ས་རྡོའི་འོག་ནས་མིའི་ཕུང་པོ་འཚོལ་ཞིབ་བྱེད་བཞིན་པ་དང་། དེང་སྐབས་གྷ་ཛའི་ནང་ལ་སྡོད་གུར་དང་འཕྲལ་སེལ་གནས་ཁང་འདི་དག་གི་ནང་ལ་མི་མང་ས་ཡ་1་ལྷག་ཙམ་ཞིག་གནས་སྡོད་བྱེད་བཞིན་པར་བརྟེན། རྒྱལ་ཚོགས་དང་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་ར་ཧྥའི་ནང་ལ་དྲག་རྒོལ་བྱས་ཚེ། བསྐྱར་དུ་ཞི་བའི་མི་སེར་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་ཡོང་རྒྱུ་ཡིན་པའི་བློ་འཚབ་ཆེན་པོ་གནང་བཞིན་པ་རེད། མཐའ་དོན་དུ་ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ཡོང་མིན་ད་ལྟ་ཡང་ངེས་གཏན་མེད་པའི་གནས་སྟངས་འདིའི་འོག་ལ། བར་ཞུགས་གྲོས་འགྲིག་པ་ཀ་ཏར་ཡུལ་གྱི་སྐུ་ཚབ་ཚོགས་པ་དེ་ཡིས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ནང་ལ་བསྐྱར་དུ་ཕེབས་ཏེ། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་སྐོར་ལ་གྲོས་མོལ་དེ་དག་མུ་མཐུད་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་ཕབ་སྒྱུར་བྱེད་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་2024་སྲིད་འཛིན་འོས་བསྡུ་བྱ་རྒྱུར་ཟླ་བ་6་ཙམ་ལས་ལྷག་མེད་པ་དང་། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་དེང་སྐབས་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཨ་མི་རི་ཀའི་འོས་འཕེན་པའི་རྒྱབ་སྐྱོར་ཐོབ་ནས་ཐེངས་གཉིས་པའི་རྒྱལ་ཁ་ཐོབ་རྒྱུར་ཟླ་བ་6་ལྷག་ཡོད་པ་རེད། སྐུ་ཞབས་ཊམ་གྱིས་དུས་ཚོད་གང་འཚམ་ཞིག་དབུས་དང་མངའ་སྡེའི་ཁྲིམས་ཁང་ནང་རྒྱལ་ཁབ་ཀྱི་རྒྱལ་སྲུང་གནས་ཚུལ་ཁྲིམས་འགལ་ཐོག་ནས་ཉར་བ་དང་། ཚོང་གི་ཡིག་ཆ་ཆེད་དུ་རྫུན་མ་བཟོས་པ་སོགས་དང་འབྲེལ་བའི་གྱོད་དོན་ཁག་མི་འདྲ་བ་བཞི་ལ་ལན་འདེབས་བྱེད་རྒྱུ་ཡིན་པ་རེད། གཞུང་གི་ཁྲིམས་གཏུག་བྱེད་མཁན་རྣམས་ཀྱིས་འོས་བསྡུར་ཐེ་བྱུས་བྱེད་ཀྱི་ཡོད་རེད་ཅེས་ཁོང་གིས་གསུངས་ཡོད། Everything was legal. བྱེད་ཚད་ཚང་མ་ཁྲིམས་མཐུན་རེད། ཁོང་ཚོས་དེ་འདྲ་བྱེད་དགོས་དོན་ནི་ཆབ་སྲིད་ལ་ཐུག་ཡོད་རེད། ཁོང་ཚོས་བྷའི་ཌེན་ཡང་བསྐྱར་འདེམས་རྩིས་ཡོད་རེད། རྒྱུ་མཚན་དེ་མ་གཏོགས་མེད་རེད་ཅེས་གསུངས་འདུག་ཁྲིམས་ཁང་ལ་ཕེབས་དགོས་པ་དེས་སྲིད་འཛིན་ཟུར་པ་ཊམ་གྱི་འོས་བསྡུའི་དྲིལ་བསྒྲགས་གནང་རྒྱུའི་དུས་ཚོད་ཉུང་དུ་གཏོང་གི་ཡོད་པ་རེད། འོན་ཀྱང་ཁོང་གིས་ཆབ་སྲིད་དམིགས་ཡུལ་བཅངས་ནས་བཟོས་པའི་གྱོད་དོན་ཟེར་བ་དེས་ཁོང་འོས་འཕེན་པའི་ཁྲོད་ལ་སྐད་གྲགས་ཆེ་རུ་གཏོང་གི་ཡོད་རེད་གསུངས་པ་དང་། It's a terrible ང་ཚོའི་རྒྱལ་ཁབ་ནང་ལ་དོན་དག་ཚབས་ཆེན་པོ་ཞེ་དྲག་འབྱུང་བཞིན་ཡོད་རེད། འོན་ཀྱང་རེ་བ་ལ་ཕྱི་ཟླ་11་པའི་ཚེས་5་ཉིན་མོ་ངའི་བསམ་ཚུལ་ལ་བྱས་ན་ང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ཉིན་མོ་གལ་ཆེ་ཤོས་འོས་བསྡུའི་ཉིན་མོར་དེ་འགྱུར་བ་གཏོང་རྒྱུར་རེ་བ་བྱེད་བཞིན་ཡོད། གང་ཡིན་ཟེར་ན་མི་དེ་ཚོས་ང་ཚོའི་རྒྱལ་ཁབ་གཏོར་བཤིག་གཏོང་གི་ཡོད་རེད་ཅེས་གསུངས་འདུག་སྤྱི་མཐུན་ཚོགས་པས་2020་ལོར་བྱང་ཁེ་རོ་ལའི་ན་རུ་ཚོགས་ཆེན་འཚོགས་པ་བརྒྱུད་ནས་སྐུ་ཞབས་ཊམ་སྲིད་འཛིན་འོས་མིར་མིང་འདོན་གནང་ཡོད་པ་རེད། ལོ་འདིའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནི་མངའ་སྡེ་ཝིས་ཀོན་སིན་དུ་སྤྱི་ཟླ་7་པར་འཚོགས་རྒྱུ་ཡིན་ཞིང་། དེའི་སྔོན་ལ་སྐུ་ཞབས་ཊམ་གྱི་ཕྱག་རོགས་གསར་པ་འདེམས་དགོས་ཀྱི་ཡོད་པས། ཁོང་གིས་རང་ཉིད་ཀྱི་སྲིད་འཛིན་གཞོན་པར་བསམ་གཞིག་བྱེད་ཀྱི་ཡོད་པ་ཚོད་དཔག་བྱས་པ་རྣམས་ནི་ཕ་ལོ་རི་ཌའི་གྲོས་ཚོགས་འགག་མའི་འཐུས་མི་མཱ་ཁོ་རུ་བྷིའོ་དང་ཨོ་ཧ་ཡོ་གྲོས་ཚོགས་འགག་མའི་འཐུས་མི་ཇེ་ཌི་ཝེན་སི། ལྷོ་ཁེ་རོ་ལའི་ནའི་གྲོས་ཚོགས་འགག་མའི་འཐུས་མི་ཊིམ་སི་ཀོཊ། ནིའུ་ཡོག་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་ཨེ་ལི་སི་ཏི་ཧྥ་ནིག་བཅས་རེད་འདུག་ལས་ཐོག་སྲིད་འཛིན་ཡིན་པའི་ཆ་ནས་སྐུ་ཞབས་བྷའི་ཌེན་ལ་ཕོ་བྲང་དཀར་པོར་མི་སྣ་མཇལ་འཕྲད་སོགས་བརྒྱུད་ནས་འོས་འཕེན་པ་རྣམས་ཀྱི་དོ་སྣང་བསྐུལ་ཐུབ་ཀྱི་ཡོད། འོས་བསྡུའི་དྲིལ་བསྒྲགས་འདུ་འཛོམས་ཐོག་ལ་སྐུ་ཞབས་བྷའི་ཌེན་གྱིས་ཊྲམ་ལ་སྐྱོན་བརྗོད་རྣོ་རུ་བཏང་བ་དང་། དཔལ་འབྱོར་སྲ་བརྟན་དུ་འགྲོ་བ་ནི་ཁོ་རང་གི་ཕྱག་ལས་ལ་ངོས་འཛིན་གནང་ཡོད། Construction of new factories has more than doubled in our administration. ང་ཚོའི་འཛིན་སྐྱོང་སྐབས་ལ་བཟོ་གྲྭ་གསར་འཛུགས་བྱེད་རྒྱུ་ལྡབ་གཉིས་ལྷག་མང་དུ་ཕྱིན་ཡོད། དེའི་རིང་ཌོ་ནལ་ཊྲམ་གྱིས་རླུང་འཁོར་ཆེན་པོས་མི་ལ་སྐྲན་ནད་བཟོ་གི་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནི་ཁོ་རང་གིས་བཤད་པ་རེད། དེ་དང་མཉམ་དུ་ཏོག་དབྱིབས་ལ་གདོང་ལེན་བྱེད་པའི་སྐབས་ལ། ཁོ་རང་གིས་ཁྲག་རྩའི་ནང་ལ་གཙང་མ་བཟོ་བྱེད་ཀྱི་རྫས་ཆུ་བླུགས་ན་ཕན་ཐོགས་ཡོད་པ་གསུངས་པ་རེད། ཡིན་ན་ཡང་རྫས་ཆུ་དེ་ཚོ་ཚང་མ་ཁོ་རང་གི་མགོ་ལ་བླུགས་པ་རེད་ཅེས་གསུངས་འདུག། Trying to deal with COVID, he said, "Just inject a little bleach in your veins." 2020་ལོར་ཝིས་ཀོན་སིན་དུ་དམངས་གཙོ་ཚོགས་པའི་ཚོགས་ཆེན་འཚོགས་པ་བརྒྱུད་སྐུ་ཞབས་བྷའི་ཌེན་སྲིད་འཛིན་འོས་མིར་མིང་འདོན་གནང་ཡོད་པ་རེད། ལོ་འདིའི་དམངས་གཙོ་ཚོགས་པའི་ཚོགས་ཆེན་ནི་ཕྱི་ཟླ་8་པར་ཨི་ལི་ནོའི་རུ་འཚོགས་རྒྱུ་ཡིན་ཞིང་། སྐུ་ཞབས་བྷའི་ཌེན་གྱིས་བསྐྱར་དུ་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་མཉམ་དུ་བཞེངས་ཀྱི་ཡོད་པ་དང་། རོ་ཝི་ཝེ་ཌི་ཞེས་པའི་གྱོད་དོན་བརྒྱུད་ཐག་གཅོད་བྱུང་བ་དེ་2022་ལོར་རྩིས་མེད་བཏང་བར་བརྟེན། སྲིད་འཛིན་གཞོན་པས་ཕྲུ་གུ་མངལ་ནས་འདོན་ཆོག་རྒྱུ་དབུས་ཁྲིམས་ཁང་དུ་ཁྲིམས་དེ་བསྐྱར་གསོ་གནང་རྒྱུར་དྲིལ་བསྒྲགས་གནང་བཞིན་ཡོད་པ་རེད། Donald Trump was the president. རོ་ལ་ཁྲིམས་ཐོག་ནས་སྲུང་སྐྱོབ་ཡོད་པ་དེ་འཕྲོག་མཁན་ནི་སྲིད་འཛིན་ཌོ་ནལ་ཊྲམ་རེད། རོ་ཡི་སྲུང་སྐྱོབ་བསྐྱར་གསོ་གནང་མཁན་ནི་སྲིད་འཛིན་ཇོ་བྷའི་ཌེན་ཆགས་རྒྱུ་རེད། སྤྱི་ཟླ་11་གི་འོས་བསྡུའི་ཉིན་མོའི་སྔོན་ལ་བྷའི་ཌེན་དང་ཊྲམ་རྣམ་གཉིས་ཀྱིས་བགྲོ་གླེང་གནང་རྒྱུ་འོས་མི་གཉིས་ཀའི་ངོས་ནས་ངོས་ལེན་གནང་ཡོད། འོན་ཀྱང་བགྲོ་གླེང་གི་ཉི་མ་གཏན་འཁེལ་བྱུང་མེད་པ་རེད། སྐོཊ་སི་ཊིམ་སི་ཀྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཧྥ་རན་སི་གི་ནང་ལ་ཉི་མ་གཉིས་ཀྱི་འཚམས་འདྲི་དེ་རེས་གཟའ་མིག་དམར་གྱི་ཉིན་མོ་མཇུག་སྒྲིལ་བྱས་ཏེ། དེ་རིང་སར་བི་ཡ་ཡུལ་གྱི་ནང་ལ་འབྱོར་ཡོད་པ་དང་། བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་ཡིས་སར་བི་ཡ་ཡུལ་འདིའི་ཐོག་ལ་དམག་རྒོལ་བྱས་ཏེ་ལོ་ངོ་25་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་ད་རེས་ཞི་ཅིན་ཕིང་གིས་ཡུལ་འདིའི་ཐོག་ལ་འཚམས་འདྲི་འདི་བྱེད་ཀྱི་ཡོད་པ་རེད། ད་རེས་ཞི་ཅིན་ཕིང་གི་འཚམས་འདྲི་འདི་ནི་འདས་པའི་ལོ་ངོ་5་ཙམ་གྱི་ནང་ལ་ཡུ་རོབ་ཀྱི་ནང་ལ་འཚམས་འདྲི་ཐོག་མ་དེ་ཡིན་པ་དང་། རྒྱ་ནག་དང་ཡུ་རོབ་གཉིས་ཀྱི་ཕན་ཚུན་གྱི་དབར་ལ་འབྲེལ་ལམ་སླར་གསོ་ཡོང་ཐབས་བྱེད་བཞིན་ཡོད་ཀྱང་། ཚོང་དོན་གྱི་རྩོད་རྙོག་དང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་གནད་དོན་སོགས་དང་འབྲེལ་བའི་དཀའ་རྙོག་ཁག་ཅིག་ལ་ཀྱང་གདོང་ལེན་མི་བྱེད་ཀ་མེད་ཆགས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། རེས་གཟའ་མིག་དམར་ཉིན་ལ་ཧྥ་རན་སིའི་སྲིད་འཛིན་མ་ནུ་མཱ་ཁི་རོན་གྱིས་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་ཕི་ར་ནིས་རི་བོ་ལ་ལྟ་སྐོར་ཁྲིད་ཡོད་པ་དང་། གནས་དེ་ནི་མཱ་ཁི་རོན་གྱི་རྨོ་ལགས་ཀྱི་འཁྲུངས་ཡུལ་རེད་འདུག། ད་ལན་གྱི་འཚམས་འདྲི་དེ་ནི་ཞི་ཅིན་ཕིང་ཏོག་དབྱིབས་ནད་ཡམས་རྗེས་ལ་ཡུ་རོབ་ནང་དུ་སླེབས་པ་ཐོག་མ་དེ་ཡིན་ཞིང་། རྒྱ་ནག་གཞུང་གིས་གློག་གི་མོ་ཊ་ལས་རིགས་སོགས་ལ་ཁྲིམས་འགལ་གྱི་གུན་གསབ་སྤྲད་ནས། རྒྱལ་ཁབ་གཞན་གྱི་ཁེ་ལས་ཁག་གི་ཁེ་ཕན་ལ་གནོད་སྐྱེལ་བའི་བྱ་སྤྱོད་སྤེལ་བཞིན་པའི་ཐད་ལ། ཡུ་རོབ་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། Une volonté de respect. ང་ཚོ་ལ་ཕྱོགས་གཉིས་ཕན་ཚུན་བར་གུས་བརྩི་དང་བསམ་ཤེས་ཡོང་རྒྱུ། དེ་བཞིན་མུ་མཐུད་ནས་ཚོང་དོན་གུ་ཡངས་ཡོང་རྒྱུའི་རེ་འདུན་ཡོད། ཡིན་ནའི་ཚོང་དོན་དེ་ཡུལ་དུས་གང་རུང་ཞིག་གི་ནང་དུ་སྒོ་ཁྲལ་དང་གུན་གསབ། ཁྲོམ་རར་འཛུལ་ཞུགས་སོགས་ཀྱི་ཐད་ནས་དྲང་བདེན་དང་འདྲ་མཉམ་ཡོང་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་འདུག། དབྱེ་ཞིབ་པ་ཁག་ཅིག་གིས་ད་ལན་ཞི་ཅིན་ཕིང་གིས་གོང་ཞུས་གནད་དོན་དེ་དག་གི་ཐོག་ལ་ལམ་སང་རང་སྐྱོན་ངོས་ལེན་དང་ཁས་ལེན་དམ་བཅའ་གང་ཡང་བྱས་མེད་པ་རེད་ཅེས་བརྗོད་འདུག། Xi Jinping does not feel that ཞི་ཅིན་ཕིང་གིས་ད་ལྟ་རྒྱ་ནག་ནང་དུ་ཐོན་རྫས་ལྷག་མ་མང་པོ་ཞིག་ལྷག་ཡོད་པ་དེ་ལ་ངོས་འཛིན་བྱེད་ཀྱི་མེད་པ་མ་ཟད། ཁོས་ཡུ་རོབ་ཀྱིས་རྒྱ་ནག་གི་གློག་གི་མོ་ཊ་ཐོག་ལ་འཛིན་པའི་ལངས་ཕྱོགས་དེ་ལུགས་མཐུན་མིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ཁོས་ཧྥ་རན་སི་དང་འབྲེལ་འདྲིས་བྱས་ནས་ཡུལ་དེའི་ནང་ལ་རྒྱ་ནག་གི་མོ་ཊ་བཟོ་གྲྭ་ཞིག་འཛུགས་ཐུབ་རྒྱུའི་རེ་བ་རྒྱག་གི་ཡོད་རེད་ཅེས་བརྗོད་འདུག། Facilities in France. ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་གིས་ཨུ་རུ་སུ་ལ་གོ་མཚོན་བཟོ་བྱེད་ཀྱི་དངོས་ཟོག་ཕྱིར་ཚོང་བྱས་ནས་ཨུ་རུ་སུའི་དམག་འཁྲུག་ལ་རམ་འདེགས་བྱེད་དགོས་པར་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། ཞི་ཅིན་ཕིང་གིས་དེ་དོན་ངོས་ལེན་བྱས་མེད་པ་རེད། 中方已经多次阐明立场。 རྒྱ་ནག་ནི་ཉམས་ཉེས་བཟོ་མཁན་མ་རེད་ལ། དམག་འཁྲུག་གི་ཕྱོགས་གཅིག་ཕྱོགས་སུ་ལངས་མཁན་དང་། ཡང་ན་དམག་འཁྲུག་ནང་དུ་མཉམ་ཞུགས་བྱེད་མཁན་སོགས་གང་ཡང་མ་རེད། ང་ཚོས་རྒྱང་ནས་མེ་སྒྱོགས་ཤོར་བར་ལྟད་མོ་བལྟས་ནས་བསྡད་མེད། ང་ཚོས་ད་ལྟ་བར་དུ་ཕྱོགས་ཚང་མ་ཞི་བདེ་ཡོང་རྒྱུ་ཐད་ནས་ནུས་པ་འདོན་པ་ཡིན་ཞེས་བརྗོད་འདུག། 但我们没有隔岸观火。 ཡང་དབྱེ་ཞིབ་པ་ཁག་ཅིག་གིས་ཞི་ཅིན་ཕིང་གི་བརྗོད་སྟངས་དེ་ནི་ནོར་འཁྲུལ་ཡིན་པ་མངོན་གསལ་ཡིན་ཞིང་། ཡུ་རོབ་འགོ་ཁྲིད་ཚོས་རྒྱ་ནག་ཐོག་ལ་ལངས་ཕྱོགས་སྔར་ལས་མཁྲེགས་པོ་འཛིན་དགོས་པའི་བསམ་འཆར་བཏོན་འདུག། What they've really failed at. ཡུ་རོབ་འགོ་ཁྲིད་ཚོའི་ཕམ་ཁ་ཆེ་ཤོས་དེ་ནི་ཞི་ཅིན་ཕིང་ལ་གལ་ཏེ་རྒྱ་ནག་གིས་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལ་རྒྱབ་སྐྱོར་བྱས་ན། མཇུག་འབྲས་ངན་པ་འབྱུང་རྒྱུའི་བརྡ་ལན་གསལ་པོ་ཞིག་སྤྲད་ཐུབ་མེད་པ་དེ་རེད། དེ་སྔ་ཡུ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་བཟོ་ཚོང་ཁང་བཞི་ལ་ཉེས་ཆད་བཅད་ནས་ཐོ་གཞུང་ནག་པོ་ནང་དུ་བཅུག་ཡོད་རེད། དེ་ལྟ་བུའི་ཉེས་ཆད་བཅད་པའི་ཐབས་ལམ་མང་པོ་ཡོད་པ་རེད། ད་ལྟ་རྒྱ་ནག་གིས་ཨུ་རུ་སུ་ལ་ཕྱིར་གཏོང་གི་ཚད་དེ་ལོ་སྔ་མ་དང་བསྡུར་ན་45%་ཙམ་གྱིས་འཕར་ཡོད་པ་རེད་ཅེས་བརྗོད་འདུག། ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་འགན་འཛིན་ལྕམ་ཨུ་སུ་ལ་ཝན་ཌེ་ལ་ལགས་ནས་པེ་ཅིན་གཞུང་ལ་སོ་སོའི་ཨུ་རུ་སུ་ནང་དུ་ཡོད་པའི་ཤུགས་རྐྱེན་དེ་བེད་སྤྱོད་བཟང་ས་ལ་གཏང་དགོས་པའི་ནན་སྐུལ་གནང་བ་དང་ཆབས་ཅིག། We agree. ཡུ་རོབ་དང་རྒྱ་ནག་བར་ཞི་བདེ་དང་བདེ་འཇགས་ཐད་ནས་ཐུན་མོང་གི་ཁེ་ཕན་ཡོད་རེད་ཅེས་གསུངས་འདུག། ཡང་སྲིད་དོན་དབྱེ་ཞིབ་པ་འགའ་ཤས་ཤིག་གིས་ཡུ་རོབ་ཕྱོགས་ནས་པེ་ཅིན་གྱི་ཧམ་སེམས་ལ་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་འདུག། Wherever I look from, ང་ཚོས་མཐོང་གསལ་ལྟར་ན། ཨ་ཧྥེ་རི་ཁ་ནས་ལྷོ་རྒྱ་ནག་རྒྱ་མཚོའི་ཡུ་ཁུ་རེན་གྱི་གནད་དོན་སོགས་ཀྱི་ཐོག་ལ་རྒྱ་ནག་གིས་ག་དུས་ཡིན་ན་ཡང་གཏོར་བཤིག་གཏོང་ཡོང་གི་འདུག། ང་ཚོས་གནད་དོན་དེ་དག་གི་སྒང་ལ་ཐུན་མོང་གི་ཁེ་ཕན་ཞེས་པ་ཞིག་ཡོད་པ་མཐོང་མ་སོང་ཞེས་བརྗོད་འདུག། ཞི་ཅིན་ཕིང་རེས་གཟའ་མིག་དམར་གྱི་དགོང་དྲོར་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་མཉམ་ལས་བྱེད་ཡུལ་གལ་ཆེན་པོ་ཆགས་ཡོད་པའི་ཡུ་རོབ་རྒྱལ་ཁབ་སར་བི་ཡའི་ནང་དུ་འབྱོར་འདུག་དེ་ནས་བདུན་ཕྲག་འདིའི་གཟའ་མཇུག་ཙམ་ལ་ཞི་ཅིན་ཕིང་ཡུ་རོབ་ནང་དུ་རྒྱ་ནག་གི་མནའ་གྲོགས་བཟང་ཤོས་ཡིན་པའི་ཧང་གྷ་རི་རྒྱལ་ཁབ་ནང་དུ་འགྲོ་རྒྱུ་ཡིན་པ་དང་། ཧང་གྷ་རི་ནི་ཡུ་རོབ་ཀྱིས་ཨུ་རུ་སུ་དང་རྒྱ་ནག་ཐོག་སྲིད་ཇུས་འཛིན་ཕྱོགས་ཐད་ནས་དུས་ཡུན་རིང་པོར་མིག་ནང་གི་ཚེར་མ་ལྟ་བུ་གྱུར་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་རེ་ཆི་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་Voice of America་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འཛམ་གླིང་ཡུ་གུར་ལྷན་ཚོགས་སུ་ལྷན་ཞུགས་དང་། ཡུ་རོབ་ཁུལ་དུ་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་གནང་བཞིན་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་དྲ་རྒྱ་ནས་གནས་ཚུལ་སྤེལ་དོན་ལྟར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཉེ་ཆར་ཕྱི་ཟླ་4་པའི་ཟླ་མཇུག་ཙམ་ནས་སུའུ་ཙེར་ལན་དང་ཨི་ཊ་ལི། འཇར་མ་ནི་བཅས་ཀྱི་ནང་ལ་ཕྱོགས་བསྐྱོད་གནང་སྟེ། གཞུང་འབྲེལ་གནད་ཡོད་མི་སྣ་དང་གྲོས་ཚོགས་ཀྱི་འཐུས་མི། གཙུག་ལག་སློབ་གཉེར་ཁང་གི་སྐུ་ཚབ་སོགས་དང་མཇལ་འཕྲད་གནང་བའི་བརྒྱུད་ནས་བོད་དོན་ཞུ་གཏུག་གནང་པ་མ་ཟད། ས་གནས་འདི་དག་གི་ནང་ལ་གནས་སྡོད་བོད་མི་མང་ཚོགས་དང་མཇལ་འཕྲད་གནང་སྟེ། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ཀྱི་བརྒྱུད་རིམ་སོགས་ཀྱི་སྐོར་ལ་གསུང་བཤད་རིམ་པ་གནང་ཡོད་པ་རེད། དེ་ནས་ཨོ་སི་ཀྲི་ཡ་ཡུལ་གྱི་ནང་ལ་ཕེབས་ཏེ་ཨིན་སི་བྷག་གཙུག་ལག་སློབ་གཉེར་ཁང་གི་འགོ་འཛིན་མི་སྣ་ཁག་དང་མཇལ་འཕྲད་གནང་བའི་སྐབས་ལ། གཙུག་ལག་སློབ་གཉེར་ཁང་འདི་ཡིས་བོད་ཕྲུག་ཁག་ཅིག་ལ་མཐོ་རིམ་སློབ་གཉེར་གྱི་སློབ་ཡོན་གྱི་རོགས་རམ་གནང་འཆར་དང་། དེ་བཞིན་འབྱུང་འགྱུར་བོད་མིའི་སྒྲིག་འཛུགས་དང་ཨིན་སི་བྷག་གཙུག་ལག་སློབ་གྲྭ་ཁང་གཉིས་ཀྱི་དབར་ལ་ཤེས་ཡོན་གྱི་མཉམ་ལས་གནང་འཆར་ཡོད་པ་དེ་ལ་སྲིད་སྐྱོང་མཆོག་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་3་གྱི་ཉིན་མོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འཛམ་གླིང་ཡུ་གུར་ལྷན་ཚོགས་ཐེངས་20་པ་ལ་ལྷན་ཞུགས་གནང་སྟེ་གསུང་བཤད་ཀྱི་ནང་ལ། ཡུ་གུར་བ་དང་བོད་མི། ཧོང་ཀོང་བ་དང་ལྷོ་སོག་པོ། ཐའེ་ཝན་གྱི་མི་མང་དང་དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་ནི་རྒྱ་ནག་དམར་ཤོག་ཚོགས་པའི་བཙན་གནོན་མྱོང་མཁན་གཅིག་གྱུར་ཡིན་པ་མ་ཟད། བོད་མི་དང་ཡུ་གུར་བ་སོགས་ཚང་མས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་རང་དབང་འཐབ་རྩོད་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཇིའུ་མི་རིགས་ཀྱི་ལོ་རྒྱུས་དྲན་རྟེན་གྱི་དུས་དྲན་མཛད་སྒོ་འདིའི་ཐོག་ལ་གསུང་བཤད་ཀྱི་ནང་ལ། དེ་སྔ་སྡུག་སྦྱོང་མནར་གཅོད་ཀྱི་གནོད་འཚེ་བྱུང་བའི་ཇིའུ་མི་རིགས་རྣམས་ལ་དྲན་གསོ་གནང་སྟེ། དེང་སྐབས་མི་མང་པོ་ཞིག་གིས་སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་གདུག་རྩུབ་ཅན་གྱི་བྱ་སྤྱོད་སྤེལ་བ་དེ་དག་བརྗེད་ངས་འགྲོ་ཉེན་ཡོད་པའི་ཉེན་བརྡ་གནང་སྟེ། ཨ་མི་རི་ཀ་དང་འཛམ་གླིང་ཡོངས་ཀྱི་ནང་ལ་མི་རིགས་གཞན་ལ་སྡང་འཛིན་གྱི་རིང་ལུགས་ཇེ་ཆེར་འགྲོ་བཞིན་པ་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། This hatred continues to lie deep in the hearts of too many people in the world. འཛམ་གླིང་གི་ནང་ལ་མི་མང་པོ་ཞིག་གི་སེམས་ཀྱི་ནང་ལ་མི་རིགས་གཞན་ལ་ཞེ་འཁོན་སྡང་འཛིན་གྱི་བསམ་བློའི་བག་ཆགས་དེ་གཏིང་ཟབ་པོ་ཡོད་མུས་རེད། མི་ལོ་75འི་རྗེས་སུ་བྱུང་བའམ་ཡང་ན་ཟླ་བ་7་དང་ཕྱེད་ཀའི་སྔོན་དུ་ཧ་མ་སི་ཀྱིས་འཇིགས་སྐུལ་གྱི་བྱ་ཐབས་སྤེལ་བ་དེ་དག་མི་མང་པོས་ད་ཆ་བརྗེད་ཡེངས་འགྲོ་བཞིན་འདུག་ངས་བརྗེད་མེད་ལ་ཁྱེད་ཚོས་ཀྱང་བརྗེད་ཀྱི་མ་རེད། དེང་སྐབས་ཨ་མི་རི་ཀ་རྒྱལ་ཡོངས་མཐོ་རིམ་སློབ་གཉེར་ཁང་ཁག་གི་ནང་ལ་སློབ་ཕྲུག་ཚོས་པེ་ལེ་སི་ཐན་ལ་རྒྱབ་སྐྱོར་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པའི་རྙོག་ཟིང་འདིའི་དུས་རིང་ལ། འགའ་ཞིག་གིས་མི་རིགས་སྡང་འཛིན་གྱི་འབོད་སྒྲ་སྒྲོག་པ་དང་། ཇིའུ་མི་རིགས་སློབ་ཕྲུག་ཚོ་ལ་སྡིགས་སྐུལ་གྱི་གནས་ཚུལ་བྱུང་བའི་གནས་སྟངས་འདིའི་སྐོར་ལ། ཁ་སང་སྲིད་འཛིན་ཇོ་བྷའི་ཌེན་གྱིས་མི་རིགས་ཕན་ཚུན་གྱི་དབར་ལ་ཞེ་འཁོན་སྡང་འཛིན་གྱི་ལྟ་ཚུལ་ངན་པ་དེ་དག་དོར་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་རྒྱལ་ས་ཁྲི་རེམ་ལིན་དུ་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ། སྲིད་འཛིན་གྱི་ལས་དུས་ཐེངས་ལྔ་པ་ཞིག་གི་འགན་དབང་དམ་བཅའ་བཞེས་ཡོད་པ་རེད། སྲིད་འཛིན་ཕུ་ཏིན་གྱི་དམ་འབུལ་མཛད་སྒོ་འདིའི་རྗེས་སུ། རྒྱལ་ས་ཁྲི་རེམ་ལིན་གྱི་ཐང་ཆེན་གྱི་ཐོག་ལ་སྲིད་འཛིན་གྱི་དམིགས་བསལ་དཔུང་སྡེར་འཚམས་འདྲི་དང་། དེ་ནས་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ་ཆོས་ཕྱོགས་ཀྱི་མཛད་སྒོའི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། ཨུ་རུ་སུ་ཡིས་ཡུ་ཁྲེན་གྱི་ནང་ལ་བཙན་འཛུལ་དམག་འཐབ་འདིའི་རྐྱེན་གྱིས་ཨུ་རུ་སུ་དང་ནུབ་ཕྱོགས་པའི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཚབས་ཆེ་འདིའི་འོག་ལ། ད་རེས་སྲིད་འཛིན་ཕུ་ཏིན་གྱིས་ཨུ་རུ་སུ་ཡིས་ནུབ་ཕྱོགས་ཡུལ་ཁག་དང་མཉམ་དུ་རྡུལ་ཕྲན་མཚོན་ཆ་ཐེ་བའི་གནད་དོན་ཁག་གི་ཐོག་ལ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་པ་དང་ཆབས་ཅིག་འཁོན་འཛིན་འཐབ་འཁྲུག་བྱ་རྒྱུའམ་ཡང་ན་མཛའ་མཐུན་མཉམ་འབྲེལ་བྱ་རྒྱུའི་གདམ་ག་དེ་ནི་ནུབ་ཕྱོགས་པ་ཚོའི་ཐོག་ལ་རག་ལས་པ་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་ཡིས་ཡུ་ཁྲེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་རྐྱེན་གྱིས་ཨ་མི་རི་ཀ་དང་དེ་མིན་ནུབ་ཕྱོགས་པའི་རྒྱལ་ཁབ་གཞན་ཁག་གིས་སྲིད་འཛིན་ཕུ་ཏིན་གྱི་དམ་འབུལ་མཛད་སྒོ་འདིའི་ནང་ལ་མཉམ་ཞུགས་གནང་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།